ཨ་རིའི་ནིའུ་ཡོག་གི་གྲོང་ཁྱེར་གྱི་ཧ་ཚི་ཉམས་ཞིབ་ཁང་དུ་བགྲོ་གླེང་ཚོགས་འདུ་ཞིག་གི་སྐབས་སུ་ཕྱི་སྲིད་དྲུང་ཆེ་མའིག་ཕོམ་ཕེའོ་ཡིས་རྒྱ་ནག་མི་མང་ལ་བསྔགས་བརྗོད་དང་། རྒྱ་ནག་དམར་ཤོག་སྲིད་གཞུང་གི་སྲིད་ཇུས་ལ་སྐྱོན་བརྗོད་དྲག་པོ་བྱེད་པའི་གཏམ་བཤད་ཅིག་བྱས་འདུག་ཕྱི་སྲིད་དྲུང་ཆེ་མའིག་ཕོམ་ཕེའོ་ཡིས་ཨ་མི་རི་ཁའི་བདེ་འཇགས་ལས་དོན་ལ་འགོ་ཁྲིད་བྱས་པ་དང་། སྲིད་འཛིན་ཌོ་ནལ་ཁྲམ་གྱི་སྲིད་གཞུང་གིས་རྒྱ་ནག་ལ་ཁ་གཏད་གཅོག་པའི་སྲིད་ཇུས་ཤིག་རྒྱུན་འཁྱོངས་བྱ་དགོས་པའི་ཤུགས་སྣོན་བརྒྱབ་པར་ཧ་ཚི་ཉམས་ཞིབ་ཁང་གིས་གཟེངས་རྟགས་ཤིག་ཕུལ་ཡོད་པ་སྟེ། Frankly, we've been slow to see the risk of China, the risk that it poses to American national security, because we wanted friendship with the People's Republic from the very start. ཁོང་གིས་ཨ་མི་རི་ཁའི་སྲིད་གཞུང་ཁག་གིས་རྒྱ་ནག་ཉེན་ཁ་ཆེན་པོ་ཇི་ཙམ་ཡིན་པ་ངོས་མ་ཟིན་པར་ལོ་20་ལྷག་འགོར་ཡོད་པ་དང་། ང་ཚོས་ཨ་མི་རི་ཁའི་ལྟ་གྲུབ་ཀྱི་རིན་ཐང་དང་ནུབ་ཕྱོགས་པའི་དམངས་གཙོའི་ལམ་ལུགས། བདེ་འཇགས་དང་ཐུན་མོང་གི་ཁེ་ཕན་རྣམས་བློས་བཏང་ནས་ལོ་བཅུ་ཕྲག་མང་པོ་རྒྱ་ནག་འཕེལ་རྒྱས་འགྲོ་བར་ཡར་སྐུལ་བྱས་པ་ཡིན། དམར་ཤོག་རིང་ལུགས་ནི་མར་ཁེ་སི་དང་ལེ་ནིན་གྱི་ལྟ་གྲུབ་གཞི་རྩ་བཟུང་སྟེ་འཛམ་གླིང་དབང་དུ་བསྡུ་རྒྱུ་དང་འཐབ་རྩོད་ལ་དམིགས་པ་གཏོད་པ། མི་དམངས་ཀྱིས་དམར་ཤོག་ཚོགས་པའི་འགོ་ཁྲིད་ཚོའི་བཀའ་ལ་ཉན་དགོས་པའི་ལམ་ལུགས་ཤིག་རེད་ཅེས་བཤད་འདུག་ཨ་རིའི་ཕྱི་སྲིད་དྲུང་ཆེའི་གཏམ་བཤད་ཀྱི་བརྗོད་བྱ་དེ་ཉིད་རྒྱ་ནག་ལ་གདོང་ལེན་དང་ལྟ་གྲུབ་ཀྱི་འགྲན་རྩོད་བྱེད་པ་ཞིག་ཡིན་ཞིང་། ཁོ་པས་རྒྱ་ནག་གཞུང་གི་གསང་བའི་གནས་ཚུལ་བསྡུ་རུབ་བྱེད་སྟངས་དང་འཛམ་གླིང་མི་དམངས་ཀྱིས་རྒྱ་ནག་ལ་འཛིན་པའི་ལྟ་ཚུལ་ལེགས་བསྒྱུར། རྒྱ་ནག་གིས་རང་གི་དཔལ་འབྱོར་གྱི་སྟོབས་ཤུགས་བཀོལ་ནས་རྒྱལ་སྤྱིའི་སྒྲིག་སྲོལ་ཁག་ལ་ཤུགས་རྐྱེན་ཐེབས་ཐབས་དང་ཕ་རོལ་པོའི་འཁྱོག་བརྗོད། རྒྱ་ནག་གི་དམག་གི་སྟོབས་ཤུགས་རྒྱ་སྐྱེད་གཏོང་གི་འདུག་རྒྱ་ནག་འཕེལ་རྒྱས་སོང་ན་ང་དགའ་མོས་ཡོད། འོན་ཀྱང་རྒྱ་ནག་ཕྱི་སྲིད་ནང་སྲིད་ཀྱི་འགྲན་བསྡུར་ལ་མཉམ་ཞུགས་དང་ཁྲོམ་རའི་དཔལ་འབྱོར་ལམ་ལུགས་རྩ་འཛིན་བྱ་དགོས། ཨ་མི་རི་ཁ་དང་རྒྱ་ནག་གཉིས་ཀྱི་ཚོང་དོན་གྲོས་མོལ་རིམ་པ་དང་པོ་དེ་གྲོས་མཐུན་ཞིག་འཇོག་ཐུབ་རྒྱུའི་རེ་བ་ཆེན་པོ་ཡོད། ང་ཚོས་ལས་དོན་མཉམ་སྒྲུབ་བྱེད་ཐུབ་པའི་ཁོར་ཡུག་ཅིག་རྙེད་ན་དགེ་མཚན་ཆེ། ང་ཚོས་ལས་དོན་དེ་མ་ནོར་བ་ཞིག་སྒྲུབ་ཐུབ་རྒྱུའི་གཟབ་ནན་བྱེད་བཞིན་ཡོད། ངས་བལྟས་ན་རྒྱ་ནག་དང་ཨ་མི་རི་ཁ་ཐུན་མོང་གི་རྨང་གཞི་ཞིག་འདུག་སྲིད་འཛིན་ཌོ་ནལ་ཁྲམ་གྱི་སྲིད་གཞུང་གིས་ངལ་བ་ཁྱད་དུ་བསད་ནས་ཨ་མི་རི་ཁའི་ཁེ་ཕན་དོན་དུ་གཉེར་ནས་འབད་བརྩོན་བྱེད་བཞིན་ཡོད་ཅེས་བཤད་ཡོད་པ་རེད། ཧ་ཚི་ཉམས་ཞིབ་ཁང་གི་བགྲོ་གླེང་དུས་སུ་ཨ་རིའི་ཕྱི་སྲིད་དྲུང་ཆེས་རྒྱ་ནག་གཞུང་གིས་ཤིན་ཅང་གི་ཡུ་གུར་བ་ཚོར་དྲག་གནོན་ཚབས་ཆེན་བྱས་པ་དང་ཧང་ཀང་གི་ངོ་རྒོལ་ལས་འགུལ། རྒྱ་ནག་གཞུང་གིས་ཨ་ཧྥེ་རི་ཁ་དང་ལྷོ་ཨེ་ཤི་ཡ་སོགས་ཀྱི་རྒྱལ་ཁབ་ཁག་ལ་འཛུགས་སྐྲུན་བྱས་ནས་བུ་ལོན་ནང་ལ་ཚུད་དུ་འཇུག་གི་ཡོད་པ་དང་། རྒྱ་ནག་གིས་ལྷོ་རྒྱ་མཚོའི་འགྲིམ་འགྲུལ་རང་དབང་ལ་གཏོར་བརླག་བྱས་ནས་དམག་དོན་རྟེན་གཞི་འཛུགས་སྐྲུན་བྱེད་ཀྱི་ཡོད་པ་སོགས་གླེང་སློང་བྱས་ཏེ། རྒྱ་ནག་གཞུང་གིས་ཤིན་ཅང་གི་ཡུ་གུར་བ་ས་ཡ་1་ལྷག་བཀག་ཉར་དང་བཙོན་འཇུག་ཨ་རིའི་རྒྱལ་ཡོངས་ལག་རྩལ་ལྒང་ལི་མཐུན་ཚོགས་ལ་ཚོང་ལས་བཀག་ནས་ཉེས་ཆད་བཅད་པར་རྒྱལ་སྤྱིའི་ཐོག་ཏུ་ཁ་རྡུང་དྲག་པོ་གཏོང་གི་ཡོད་པ་རེད།